ད་ཁ་ཤས་ཀྱིས་ལྷ་བབས་རེད་ཟེར་ཡང་འདྲ། ཁ་ཤས་ཀྱིས་འདྲེ་བབས་པ་རེད་ཟེར་ཡང་འདྲ། ད་ཁ་ཤས་ཀྱིས་ཕྱི་དཀྲུག་ཕྱི་དེ་དཀྲུག་སོང་ཟེར་ནས་བཤད་མཁན་འདྲ། ཁ་ཤས་ཀྱིས་བཀའ་ལུང་ཆེན་པོ་རེད། ཆོས་རྒྱལ་ཆེན་པོ་རེད་ཟེར་ཡང་འདྲ་བཤད་བསྡད་མཁན། ད་ཚང་མ་གིས་རྩོད་པ་འདྲ་དེ་ད་རྒྱབ་ཚར་བའི་སྐད་ཆ་འདྲ་ཅིག་ཡིན། ད་ཡིན་ན་ཡང་རྩོད་པ་དེ་རྒྱབ་ཚར་མེད་པ་ཡིན་ན་ཡང་། ད་རུང་མུ་མཐུད་ནས་ད་བོད་པ་ཟེར་ཡ་དེ་གི་ལྷ་འདྲེ་གི་འཐབ་རྩོད་དང་བླ་མ་སྲུང་མ་གི་འཐབ་རྩོད་དང་སྔོན་མའི་ལྷ་འདྲེ་གི་འཐབ་རྩོད་དང་ཆོས་ལུགས་གྲུབ་མཐའ་གི་འཐབ་རྩོད་དང་ལ་སོགས་པ་དེ་དག་ཚང་མ་ཐམས་ཅད་ནི་བོད་པ་ཚང་གི་ད་ལོ་སྟོང་ཕྲག་གི་བརྒྱུད་རིམ་གི་ནང་ལ་རྒྱུན་འབྱམས་དུ་སོང་བའི་གི་གནས་ཚུལ་ཅིག་ཡིན་དུས། ད་དེ་ཚོ་བྲིས་ལ་ཞེ་དྲག་ཞེ་དྲག་ད་ཅིག་མེད་པ་འདྲ་ཅིག་ཆགས་ཡ་ཅིག་འདུག་གཞི་འཇམ་པོ་འདྲ་ཅིག་འདུག་ལྷིང་པོ་འདྲ་ཅིག་ཆགས་ཡ་ལ་རེ་བ་ཞེ་དྲག་མེད་རེད། ད་དེ་རེ་བ་དེ་མེད་པའི་རྒྱུ་མཚན་གཙོ་བོ་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན། དཔེར་ན་སྔས་མ་དྭགས་པོ་རབ་འབྱམས་ཟེར་མི་བླ་མ་དེ་གིས་ཨ་ནི་གནས་ཆུང་ཁོང་གཉིས་ཚེ་ཚད་ཞེ་པོ་ཅིག་གཏོང་བའི་གི་ལོ་རྒྱུས་འདུག་བ། དེ་ཚེ་ཚད་འདྲ་གཏོང་། གནས་ཆུང་གིས་བླ་མ་ལ་ཚེ་ཚད་གཏོང་། བླ་མ་གིས་གནས་ཆུང་ལ་ཚེ་ཚད་གཏོང་། ཁོ་རང་གཉིས་ད་ཅིག་མ་འགྲིག་པ་རེད་འོང་དུས། དེ་གནས་ཆུང་ཟེར་མཁན་འདི་གིས་ལྷ་མིན་འདྲེ་མིན་འདི་གིས། དེ་ནས་བླ་མ་ལ་དྭགས་པོ་བླ་མ་ལ་ཚེ་ཚད་གཏོང་དུས་དྭགས་པོ་བླ་མ་གིས་གནས་ཆུང་ལ་འདི་འདྲ་ཅིག་བཤད་འདུག་བ། བྱ་མིན་ཆུ་མིན་གསེར་ཤིང་རྒྱ་མཚོ་འདི། ལྷ་མིན་འདྲེ་མིན་གནས་ཆུང་ཆོས་རྒྱལ་མཆོད་ཟེར་ནས་མགོ་སྐོར་གཏོང་ནས། བྱ་མེད་འདུག་མི་ཆུ་མེད་འདུག་མི་གི་གསེར་ཤིང་རྒྱ་མཚོ་ལྟ་བུ་ཅིག་ཕུལ་བཞག་ནས། འདི་ལྷ་མེད་འདུག་མི་འདྲེ་མེད་འདུག་མི་གནས་ཆུང་ཆོས་རྒྱལ་ལ་མཆོད་ཟེར་ཡ་འདྲ་ཅིག་དྭགས་པོ་བླ་མ་གིས་དེ་འདྲ་ཅིག་གསུངས་པ་རེད་ཟེར་བཤད་རྒྱུ་འདུག་བ། ད་དེ་ཚིགས་བཅད་ཤོ་ལོ་ཀ་གཅིག་ནང་ལ་ཚིགས་བཅད་གཉིས་འདྲ་མི་འདུག་བ། ད་དེ་གང་ལ་ངས་ཡང་སྣོན་འཕེན་བརྒྱབ་ནས། ངས་ག་རེ་བྲིས་བཞག་ཡོད་ཟེར་ན། ངས་ཚིགས་བཅད་གཉིས་བྲིས་ཡོད་བ། ད་དེ་གང་ལ་ཚིགས་བཅད་གཉིས་བྲིས་ནས། ཕྱི་མིན་ནང་མིན་ཧོར་ལྷ་པད་དཀར་འདི། ཅི་མིན་འདི་མིན་བོན་ཕུང་ཆོས་དཀྲུག་བྱེད། ཟེར་ངས་དེ་ཁ་ལ་ཁ་གསོ་ཡག་རྒྱན་དེ་རྩོམ། དེ་ནས་དྭགས་པོ་བླ་མ་གི་རྐུབ་དེ་ལ་མ། བྱ་མིན་ཆུ་མིན་གསེར་ཤིང་རྒྱ་མཚོ་འདི། ལྷ་མིན་འདྲེ་མིན་གནས་ཆུང་ཆོས་རྒྱལ་མཆོད་ཟེར་ནས་ད། དེ་འདྲ་ཅིག་ཚིགས་བཅད་ཤོ་ལོ་ཀ་གཅིག་རྩོམ་ཡ་ཡོད་བ། འོ་ད་འདུག་སེ་རེད། ད་དེ་འདྲ་བྱས་འོང་དུས་ལས་དེ་ནས་གནས་ཆུང་ཟེར་ཡ་འདི་ཐོག་མ་དེ་རྒྱ་གར་གི་དྷརྨ་རཱ་ཛ་ཡིན་ན་ཅིག་ཟེར་མི་དེ་ཅིག་བུ་ཆུང་བ་རེད་ཟེར་གི་འདུག་དེ་བུ་ཆེ་བ་ལ་རྒྱལ་སྲིད་སྤྲད། བུ་ཆུང་བ་ལ་ཨ་ནི་རྒྱལ་སྲིད་སྤྲད་རྒྱུ་མེད། དེ་ནས་བུ་ཆེ་ཆུང་གཉིས་ཀྱི་བར་དུ་འགལ་ཟླ་འགྲོ་རུ་དྲན་དུས་ནང་པ་གི་དགོན་པ་ཅིག་ནང་ལ་ཨ་ནི་གྲྭ་པ་བྱས་ནས་བཞག་ཡོད་ཟེར་གི་འདུག་དེ་དགོན་པ་འདི་ནང་གི་ད་རྒྱལ་པོ་གི་སྲས་པོ་རེད་འདུག་རྒྱལ་པོ་གི་རྒྱུ་རྫས་འདྲ་དགོན་པ་ལ་ཡག་པོ་སྤྲད་འོང་དུས། དེ་རྒྱལ་སྲིད་དེ་ལ་གཅེས་སྐྱོང་ཡག་པོ་བཟོ། སློབ་གཉེར་ཡག་པོ་སྤྲད་འོང་དུས་མཐའ་མ་དེ་ལ་ཁོ་རང་དགོན་པ་དེ་གི་མཁན་པོ་ཆགས། དེ་མཁན་པོ་ཆགས་ཚར་དུས་དེ་ནི་དགོན་པ་ནང་ལ་བྲམ་ཟེ་བུ་མོ་ལ་ཕུ་བཞོ་བ་བྱས། འདུ་ཁང་སྒོ་ཕུད་བརྒྱབ། ལྷུང་བཟེད་ཀྱི་ནང་ལ་འདོད་ཆགས་བླུགས། ད་འདྲ་མི་འདྲ་དེ་འདྲ་བྱས་ནས་དེ་ལྟ་བ་ལོག་པ་ཟེར་གི་འདུག་དེ་ལྟ་བ་ལོག་ཚར་དུས་དེ་ནི་རྒྱ་གར་གྱི་ནང་གི་ད་ཁོ་རང་བསྡད་ས་གི་ནང་པ་གི་དགོན་པ་འདྲ་དེ་སྤྱི་ཡོངས་ཀྱི་རྒྱ་གར་ནང་ལ་ནང་ཆོས་ཚང་མ་གཏོང་ཚར་འདུག་བ། དེ་ཡིན་ན་ད་དགོན་པ་དེ་དེ་རྗེས་སུ་ལ་ཁོ་རང་ལྟ་བ་ལོག་ལྟ་བ་ལོག་ད་ཅིག་རེད་འོང་དུས་རྗེས་མ་ཤི་འགྲོ་དུས་ཤི་ཚར་དུས་འདྲེ་གི་བཟོ་འདྲ་ཅིག་བཤད། དེ་ནས་དགོན་པ་དེ་ནང་དུ་ར་ད་དེ་མཁན་པོ་དེ་གི་ཅིག་རྣམ་ཤེས་རེད་ཟེར་ཡ་འདྲ་དེ་འདྲས་བཤད་ནས། ད་དེ་ཆོས་ལུགས་པ་གི་རེད་བ། དད་པ་དང་ཡིད་ཆེས་དག་སྣང་ཟེར་ཡ་དེ་བཤད་དགོས་རེད་ཟེར་ནས་ཆོས་ལུགས་པ་སྐད་ཆ་བཤད་དུས། ད་དེ་ངོ་མ་མཁན་པོ་དེ་ལྟ་བ་ལོག་ཡ་ཞིག་དེ་དགོན་པ་ནང་དུ་བ་ལས་འདྲེ་ལ་བཤད་འདུག་ཟེར། དེ་ཚོས་དམ་བཞག་བྱས་ནས་སྲུང་མ་འདྲ་བཟོ་ལེ་ཡིན་ཟེར། འདྲ་འདྲ་དེ་འདྲ་བཤད་བསྡད་མི་ཡིན་ས་རེད་བ། ད་དེ་འདྲ་འདྲ་ཡིན་པ་འདྲ། ད་དེ་ནས་རྒྱ་གར་ནང་ལ་ཁྱེད་ཁོང་ཕེབས་མ་ཐུབ། རྒྱ་གར་ནང་དེ་ནས་དགོན་པ་དེ་མི་དགོས་ནང་པ་ཚང་མ་བཏང་། དེ་རྗེས་ལ་སོག་པོ་ལ་མར་ཁྲིད། སོག་པོ་ནང་ལ་ད་ཁོ་དེ་བཤད་བསྡད་འདུག་བ། སྒོམ་སྡེ་དེ་འདྲའི་ཆེན་པོ་གཅིག་ནང་ལ་ཁོ་གོ་བརྡ་རེད་ཟེར་གི་འདུག་བ། སོག་པོ་གི་ཁོ་ལ་པེ་ཧར་རྒྱལ་པོ་ཟེར་གི་འདུག་པེ་ཧར་རྒྱལ་པོ། ཧོར་ལྷ་པེ་ཧར་རྒྱལ་པོ་ཟེར། དེ་སོག་པོ་གི་དགོན་སྡེ་གཅིག་ནང་ལ་ཁོ་དེ་བཤད་ག་རེ་ཟེར་གི་རེད། ཁོ་གོ་བརྡ་བྱས་ནས་བསྡད་བསྡད་དུས་སོག་པོ་གི་དགོན་སྡེ་དེའི་ནང་དེ་ནས་ཁོ་རྒྱུ་ལ་དགའ་པོ་རེད་ཟེར་གི་འདུག་གོ་བརྡ་འདྲ་བྱས་ནས་མཛོད་ཁང་སྲུང་མི་འདྲ་ཞིག་བཞག་ཡོད་དུས། རྗེས་མ་དུས་རབས་བརྒྱད་པ་ལས་པདྨ་འབྱུང་གནས་ཀྱིས་ཁྲི་སྲོང་ལྡེ་བཙན་གྱི་བཙན་པོ་གི་དམག་དཔུང་འཇུག་བྱས་ནས་ཧོར་གྱི་དགོན་སྡེ་དེ་གཏོར་ཤོག་དེ་ནང་ལ་རྒྱུ་རྫས་ག་རེ་འདུག་ན་ཡག་རིང་ཡག་ཆེ་འཕྲོག་ཤོག་དང་། དེ་ནས་དེའི་ནང་ལ་པེ་ཧར་རྒྱལ་པོ་ཟེར་མཁན་གྱི་ཧོར་ལྷ་པེ་ཧར་རྒྱལ་པོ་ཟེར་མཁན་ཅིག་ཡོད་རེད། རྒྱུ་ལ་དགའ་པོ་རེད། བོད་ལ་སླེབས་འོང་གི་རེད་ཟེར། རྗེས་ལ་སླེབས་འོང་གི་རེད། རྗེས་ལ་སླེབས་སོང་ན་བསམ་ཡས་སླེབས་དུས་ཁོས་བསམ་ཡས་སྲུང་མི་ལ་དམ་བཞག་བྱས། བསམ་ཡས་ལ་བཞག་དགོས་ཟེར། དེ་ནས་ནི་བོད་ཀྱི་བཙན་པོ་དམག་དེ་ནི་སོག་པོ་ལ་སོང་། སོག་པོ་གི་སྒོམ་སྡེ་དེ་གཏོར། གྲྭ་པ་འདྲ་ད་བྱས་ནས་དགེ་སློང་འདྲ་ད་སུ་ཡོད་ཟེར་ན་མང་ཆེ་ས་ཕར་བསད། མཛོད་ཁང་དེ་གཏོར། དོན་ནོ་རྒྱུ་རྫས་དེ་འཕྲོག་ནས་སླེབས་འོང་དུས། དེ་ནས་ཁོ་རྗེ་རིན་རྒྱལ་ལ་ཁོ་དཀོར་བདག་ཡིན་དུས། རྒྱུ་ལ་དགའ་པོ་ཡིན་དུས་བོད་ལ་སླེབས། བོད་ལ་སླེབས་འོང་དུས་དེ་ནས་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་ཚར་དུས་དེ་ནས་འདི་བྱེད་པར་ཟེར་འདུག་བསམ་ཡས་སྲུང་མི་ལ་ད་དམ་བཞག་བྱས། མཐའ་མ་དེར་བསམ་ཡས་མེ་ལ་ཤོར། མེ་མེ་ཐིག་བཞག་ཆག་ཅི་གང་མ་འཇོན། དེ་ནས་བསམ་ཡས་ནས་ཚུར་ལྷོ་ཁ་གི་བརྒྱུད་ནས་ཚུར་གུང་ཐང་ཟེར་ས་དེ་རང་ལས། མལ་གྲོ་གུང་དཀར་གི་མ་ཚད་དེ་ལས་སྟག་རྩེ་ཤན་ཁོངས་གཏོགས་ཡིན་ས་རེད་བ། གུང་ཐང་གྲོང་ཚོ་ཟེར་དོན་ནང་ལ་དེ་ནས་སྐབས་དེ་དུས་ལས་ཚ་པ་བཀའ་བརྒྱུད་ཀྱི་བླ་མ་འགྲོ་བའི་མགོན་པོ་གུང་ཐང་བླ་མ་ཞང་ཟེར་དེ་གི་དགོན་པ་རྒྱ་རྒྱ་ཞིག་དོན་ནང་ལས། འགྲོ་བའི་མགོན་པོ་གུང་ཐང་བླ་མ་ཞང་གི་ད་དུ་བ་ལས་ཁོང་གཉིས་ཁྱེད་འདྲའི་ག་འདྲ་བྱས་ན་ཁོ་དེ་རུང་འདྲ་ཡིན་དུས་ག་ས་ག་རེ་ཁྲིད་འགྲོ་ཟེར་གི་འདུག་བ། ད་དུ་བ་ལས། ཨོ་ཁྲིད། གུང་ཐང་བླ་མ་ཞང་གི་ཁོ་གུང་ཐང་དགོན་པ་ནས་ཡར་བཅུག་དེ་རག་ལས་གཅིག་ཁོ་གཅིག་སྐུ་འདྲ་ཅིག་རྡོ་གཅིག་ཁོ་ལ་སྟེང་མཆོད་ཆ་འདྲ་ཅིག་བཟོས། དོན་ནང་ལ་སྲུང་མ་འདྲ་ཅིག་བྱས་ནས་གཅིག་བསྟེན། དེ་བསྟེན་འོང་དུས། གུང་ཐང་བླ་མ་ཞང་གི་དེ་ནི་དགོན་པ་དེ་མེ་ལ་ཤོར། གྲྭ་པ་ཚང་མ་ཐམས་ཅད་བཀའ་ལོག་དགོན་པ་མེ་ལ་ཤོར། འགྲོ་བའི་མགོན་པོ་གུང་ཐང་བླ་མ་ཞང་གི་མཐའ་མ་དེ་ལ་དེ་ནི་ད་ང་འགྲོ་བའི་མགོན་པོ་གུང་ཐང་བླ་མ་གི་མི་ཚེ་གཅིག་གི་ནང་ལས་ད་ཁོ་རང་རྒད་པོ་ཆགས་འོང་དུས་འགྱོད་པ་བྱེད་དགོས་ཡ་གསུམ་ཡོད། འགྱོད་པ་བྱེད་དགོས་ཡ་གསུམ་དེ་ཆེན་པོ་གསུམ་ཡོད། འགྱོད་པ་བྱེད་དགོས་ཡ་དང་པོ་དེ། ངས་འགྲོ་བའི་མགོན་པོ་གུང་ཐང་བླ་མ་ཞང་གི་དགོན་པ་དེ་ཡུལ་དབེན་ས་ལ་མ་བརྒྱབ་ནས་གུང་ཐང་གྲོང་པ་གི་དཀྱིལ་བརྒྱབ་དེ། འགྱོད་པ་བྱེད་དགོས་ཡ་དང་པོ་དེ་ཡིན། འགྱོད་པ་བྱེད་དགོས་ཡ་གཉིས་པ་དེ། ངའི་གྲྭ་པ་གི་གྲྭ་རྒྱུན་དེ་ཁམས་དང་ཨ་མདོ་སོག་པོ་དེ་ཚོ་གི་གྲྭ་རྒྱུན་མ་ལེན་ནས། ངས་ཨ་ནི་གུང་ཐང་གྲོང་པ་གི་ཨ་ནི་ཉེ་འཁོར་བ་གི་གྲྭ་པ་དེ་ཚོ་དགོན་པ་ནང་གྲྭ་པ་བཟོ་ཡ་དེ་གྲྭ་པ་མགོ་ཐོན་གི་མི་འདུག་ཟེར་ལོག་འགྲོ་གི་འདུག་འགྱོད་པ་ཆེན་པོ་བྱེད་ཡ་གཉིས་པ་དེ་ཡིན། འགྱོད་པ་ཆེན་པོ་གསུམ་པ་བྱེད་ཡ་དེ། ཨ་ནི་ལྷ་འདྲ་འདྲེ་འདྲ་ད་རྒྱུ་བདག་མེད་མི་གནས་ཆུང་དེ་ངའི་དགོན་པ་གི་སྲུང་མ་བསྟེན་ཡ་དེ། ལྷ་ལ་རྒྱུ་བདག་མེད་མི་གནས་ཆུང་དེ་ངའི་དགོན་པ་གི་སྲུང་མ་བསྟེན་ཡ་དེ་འགྱོད་པ་ཆེན་པོ་གསུམ་པ་དེ་ཡིན། དེ་རིང་ནས་བཟུང་སྟེ་ཁོ་ངའི་བོད་ཁ་བ་གངས་ཅན་ལྗོངས་ལ་མི་དགོས་ནི། ཧོར་ལྷ་པད་དཀར་རྒྱལ་པོ་འདི་བོད་ཁ་བ་གངས་ཅན་ལྗོངས་ལ་མི་དགོས་འདུག་ད་ཁྱེད་ནི་ཁོ་རང་མཐའ་ཡི་རྒྱ་མཚོ་ཕ་ཁ་ལས། ཤར་གྱི་ཕྱོགས་ལ་མ་རྩ་གནས་མི་ཐུབ་པ་མཐའ་ཡི་རྒྱ་མཚོ་ཕ་རོལ་ཏུ་ངས་ཀྱི་ཁོ་ལ་མནན་པ་བརྒྱབ་ནས་ངས་ལྷ་ས་སྐྱིད་ཆུ་ནང་ལ་གཡུགས་ནས་མནན་པ་བརྒྱབ་ནས་ངས་ཁོ་རྫོང་བཞག་གི་ཡིན་ཟེར་ནས། དེ་ནས་ཤིང་ཁང་གཅིག་བཟོས། ཤིང་ཁང་ནང་ལ་བླུགས་ནས་དེ་རྫོང་འོང་དུས་དེ་འབྲས་སྤུངས་ཀྱི་བདེ་ཡངས་གྲྭ་ཚང་གི་གྲྭ་པ་དེ་ལ་གཅིག་ཚུལ་ཁྲིམས་གཅིག་ཟེར་གཉིས་བརྗོད་བཞིན་འདུག་བ། གྲྭ་རྒན་གཅིག་མཁན་པོ་འདྲ་ཡིན་ཞིང་གི་དེ་ལ་ཁོ་གི་ཡང་རྨི་ལམ་འདྲ་འཁྲུགས་ནས་ཁོ་དེ་རུང་ཡིན་དུས། འཁྲུལ་གཅིག་དེ་ནས་འགྲོ་བའི་མགོན་པོ་གུང་ཐང་བླ་མ་ཞང་གུང་ཐང་དགོན་པ་ནང་ནས་ཁོ་གཙང་ཆུ་ནང་ལྷ་ས་སྐྱིད་ཆུ་ནང་མར་གཡུག་འོང་དུས། རྫོང་བ་ཞེས་མར་གཡུག་མནན་པ་བརྒྱབ་ནས་གཡུག་འོང་དུས། དེ་འབྲས་སྤུངས་ཀྱི་དེ་ནས་བདེ་ཡངས་གྲྭ་ཚང་གི་ཡར་ལེན། བདེ་ཡངས་གྲྭ་ཚང་གི་མི་ནས་ནས་ཡར་ལེན། དེ་འབྲས་སྤུངས་ལ་སོ་དེ་བྱས། དེ་ནས་ཁོ་གནས་ས་འདྲ་དེ་ས་ཆུང་ཆུང་ཞེ་པོ་ཅིག་ཁར་གནས་དུས། དེ་ནས་འབྲས་སྤུངས་ཀྱི་སོ་དེ་བྱས་དུས་གནས་ཆུང་ཟེར་ནས་གནས་ས་གི་ས་ཆ་དེ་ཆུང་ཆུང་ཡིན་དུས་གནས་ཆུང་རྡོ་རྗེ་གྲགས་ལྡན་ཟེར་ནས་མིང་བཏགས་ནས། དེ་དགེ་ལུགས་པ་གི་བསྟེན་གསོལ་ཤུགས་ཆེན་པོ་བྱེད་ཡག་དང་། དེ་ནས་རྗེས་སུ་རྒྱལ་བ་ལྔ་པ་གི་ཆོས་མིན་སྲིད་མིན་འདྲ་མང་པོ་ཅིག་འཁྲབ། དེ་ནས་ལྷ་དེ་ལྷ་མིན་འདྲེ་མིན་འདྲ་གནས་ཆུང་དེ་བསྟེན། ད་དེ་འདྲ་འདྲ་བྱེད་འོང་ཡིན་ས་རེད་བ། དེ་འདྲ་བྱས་ནས་ད་ད་ལྟ་ནི་དགེ་ལུགས་པ་གི་དེ་ནས་འབྲས་སྤུངས་ཚང་གི་བསྟེན་ནས། དེ་ནས་གཞུང་བསྟེན་གི་དགྲ་ལྷ་ཆེན་པོ་དང་། ད་ཞེ་པོ་ཅིག་ཁྱེད་ཀྱི་ཁོ་རང་གནས་ཆུང་ཆོས་རྒྱལ་ཆེན་པོ་དང་། དེ་བཀའ་ལུང་དང་བཀའ་ལུང་ཟེར་ནས། དེ་ནས་ཡུལ་གྱར་གི་སྤྱི་ཚོགས་ཀྱི་ནང་ལས་ཕལ་ཆེར་ཕྱི་ལོ་1974་ལྔ་དེ་ནས་ནས་བཟུང་སྟེ་ད་ལྟ་གི་བར་དུ་ལས། དེ་ནས་མི་ལོ་40་ལྷག་ཙམ་ཅིག་གི་བརྒྱུད་རིམ་ནང་ལས། དེ་ནས་གནས་ཆུང་ཆོས་རྒྱལ་ཆེན་པོ་ལས་བཀའ་ལུང་ཕེབས་ལེ་ཡིན་ཟེར་ནས། ཚེ་སྔོན་མ་ཡིན་ན་ང་ཚོ་བོད་ལ་དཔེ་ཅིག་འདུག་བ། བླ་མ་གི་སྲུང་མ་ག་བཞག་གྲྭ་པ་གི་གཏོར་མ་ག་བཞག་ཟེར་དཔེ་ཅིག་འདུག་བ། ད་དེ་དེང་སང་མགོ་རྟིང་ལོག་ནས། དེང་སང་གི་ད་ཡུལ་གྱར་གི་སྤྱི་ཚོགས་ནང་ལ་དེ་མགོ་རྟིང་ལོག་ནས། བླ་མ་གི་སྲུང་མ་ལས་བཀའ་ལུང་ཞུ་དགོས་ཡ་དང་། ཨ་ནི། དེ་འདྲ་ཆགས་བསྡད་འདུག་བ། བླ་མ་གི་སྲུང་མ་ལས་བཀའ་ལུང་ཞུ་དགོས་ཡ། རེད་བ། ཨ་ནི་སྲུང་མ་གི་ལུང་བསྟན་རེད་ཟེར། བཀའ་ལུང་རེད་ཟེར་ནས་དེ་ལས་དེ་ནས། དཔེ་མ་སྲིད་རྩ་ཆེན་པོ་བརྩི་དགོས་ཡ། དེ་འདྲ་རེད། མགོ་རྟིང་ལོག་འདུག་བ། ཚེ་སྔོན་མ་གཏམ་དཔེ་འདུག་བ། བོད་ལ་བླ་མའི་སྲུང་མ་ག་བཞག་རེད་ཟེར། གྲྭ་པའི་གཏོར་མ་ག་བཞག་རེད་ཟེར་ནས་དཔེ་ཅིག་འདུག་བ། ད་དེང་སང་དེ་རེད་མི་འདུག་བ། སྲུང་མ་གི་བླ་མ་ག་བཞག་རེད་འདུག་བ། འོ་ད་དེ་འདྲའི་ཆགས་ནས་དེ་ནས་ཁོ་ལས་1975་ནས་གནས་ཆུང་ལ་བཀའ་ལུང་ཅུང་ཅུང་ཞུས་ནས་ད་ནས་ལྷ་ཡི་དེ་ནས་བཀའ་ལུང་རེད་ཟེར་ནས་དེ་ལ་རྩ་ཆེན་པོ་དེ་ཅིག་ཁ་ལ་ཉན་ལེ་ཡིན་ཟེར་ནས་དེ་ནས་ད་གནས་ཆུང་གི་དེ་ནས་ཤུགས་རྐྱེན་དེ་དེ་ནས་མ་བསྟེན་ན་དྲག་ས་རེད་ཟེར་ནས་བཀའ་ལུང་ཕབ་སོང་ཟེར་ནས་གདན་ས་སེ་འབྲས་དགེ་གསུམ་དེ་དུམ་བུ་ཕར་བཟོས། བཟའ་ཚང་བཟའ་ངན་བཟའ་དགོས་ཕོ་ལས་འདྲ་ཕར་བཟོས། འོ་ཡ། ནང་ཉིན་མཚན་མེད་དེ་གྲྭ་པ་དེ་ཚོ་ཚང་མ་ཐམས་ཅད། རྡོ་དབྱུག་པ་སྙིང་གི་ཁྱེར་ཐུབ། ས་སྤ་ར་ཚང་མ་ཐམས་ཅད་ཐལ་ལ་ཚང་མ་སྣ་ལ་འཁྱོར་རེས་བྱེད། ཐུ་ཐུ་ཁོ་ཁོ་བྱེད། གཟན་ཤམ། གྲྭ་པ་དེ་ཚོ་གི་གཟན་ཤམ་གི་མོ་ངན་མ་གི་ཨ་ནི་གོས་གི་མཐུ་ཁ་རྡེབ་ཟེར། མཐུ་བ་རྡེབ་ཟེར་གྱི་ཕ་ཡུལ་སྡེབ་སྦྱོར་ཐུ་ཐུ་ཐུ་ཟེར་མཐུ་བ་རྡེབ། མོ་ངན་མ་གི་མཐུ་རྡེབ་ཟེར། དེ་ནང་བཞིན་གྲྭ་པ་དེ་ཚོ་གི་གཟན་ཤམ་གི་མཐུ་བ་རྡེབ་རེས་བྱེད། ཐུ་ཐུ་ཁོ་ཁོ་བྱེད། ལྟ་ཅི་ཁ་ལ་ཨ་ནེ་དེ་ཚོ་གི་ངོ་ཚ་རྒྱུ་མེད་ནི་མོ་ཡོ་ཅག་ནང་གི་ཨ་ནེ་དེ་ཚོ་གི་སྟོད་གི་སྟོད་པུ་ཚང་མ་ནག་སོ་སོ་བས་ནས་གཟན་ཤམ་བཅག་ནས་མཐུ་བ་རྡེབ་རེས་བྱེད་སོང་བ། ད་ག་ནང་བཞིན་གྱི་གདན་ས་སེ་འབྲས་དགེ་གསུམ་དེ་གྲྭ་ས་རྒྱ་མཚོ་ཆེན་པོ་ཡིན་ཟེར་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ལ་དྲག་ལུང་དྲག་བྱས་ནས་ང་ཚོ་མ་ཤི་སྨན་མེད། དཔུང་པ་ལ་མ་ཤི་ཤ་མེད། ཀླད་པ་ལ་མ་ཤི་རིག་པ་མེད། ཁོག་པ་ལ་མ་ཤི་རིག་གནས་མེད་བསམ་ནས་ཨ་ནེ་གཅིག་ལ་ཤི་ལུང་ཤི་བས་ནས་གཅིག་གྲྭ་ས་རྒྱ་མཚོ་ཆེན་པོ་འདྲ་མ་རེད་ཟེར་ནས་བཤད་འདུག་རྒྱུ་དེ་དུ་བཟའ་ཚང་བཟའ་ངན་ཁ་འཐོར་འགྲོ་ལེ་འདྲ་བྱས་ནས། བཟའ་དགོས་ཕོ་ལེ་བྱས་ནས་ཁ་གཏོར། དེ་ནས་གླིང་གཅིག་ནང་ལས་ནང་པ་གི་ཆོས་ལུགས་ཀྱི་ནང་ལས་གླིང་གཅིག་གི་ནང་ལ་ཨ་ནི་གསོ་སྦྱོང་གཉིས་ཚོགས་ཀྱི་མེད། གླིང་གཅིག་གི་ནང་ལས་གསོ་སྦྱོང་གཉིས་ཚོགས་པ་ཡིན་ན་གསོ་སྦྱོང་དེ་ལ་དེ་ནི་ནུས་པ་ཅི་ཡང་མི་ཐོན། རྒྱལ་བའི་བཀའ་དང་འགལ་བ་ཡིན་ཟེར་ཡ་དེ་འདྲ་ཡོད་ས་རེད་བ། དེ་ང་ནི་གྲྭ་པ་བྱས་མ་མྱོང་། ད་དེ་རིང་ཁ་སང་གླིང་གཅིག་དགའ་ལྡན་གླིང་ནང་ལ་གསོ་སྦྱོང་གཉིས། སེ་ར་གླིང་ནང་ལ་གསོ་སྦྱོང་གཉིས་ཚོགས་ནས་ཨ་ནི་བསྡད་ཡོད་བ། དེ་ནས་བླ་མ་དང་སྲུང་མ་དེ་ཚོ་གིས་དེ་ནས་ཕུ་དཀྲུག་ཡར་དཀྲུག་བྱས་ནས་རང་འདོད་མི་འདོད་ནས་ག་རེ་ཟེར། རང་རྒྱལ་གཞན་ཕམ་གྱི་བསམ་མནོ་གཏོང་ཡ་དང་ཨ་ནི་སྒེར་གཅོད་རིང་ལུགས་ཀྱི་ལྟ་བ་ལྟ་གྲུབ་འཛིན་ནས་ཨ་ནི་ལས་ཀ་ལས་འོང་དུས་ལ་ཆོས་ལུགས་དེ་ཁྱེད་ག་རེ་བྱེད་བཞིན་རེད་འདུག་བ། ཕྱོགས་གཅིག་ནས་གཞུང་ལུགས་ནང་ལ་རྒྱལ་བའི་བཀའ་གི་ཚད་མའི་ལུང་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད་གོ་འདི། གླིང་གཅིག་གི་གྲྭ་ཚང་གི་གླིང་གཅིག་གི་ནང་ནས་གསོ་སྦྱོང་གཉིས་ཚོགས་ན་ཨ་ནི་གསོ་སྦྱོང་དེ་འགྲོ་ཡ་ཡོད་མ་རེད། དེ་ལུགས་དང་འགལ་བ་རེད་ཟེར། ཆོས་ལུགས་དང་འགལ། ཕྱོགས་གཞན་ཞིག་ནས་བསམ་བློ་གཏོང་དུས་ཨ་ནི་ཚོགས་ཆོག་གི་འདུག་བ། ཚོགས་བསྡད་ཀྱི་འདུག་བ། དེང་སང་མ་ཚོགས་རང་ཚོགས་རེད། ཁ་བཏོན་དེ་འདྲ་བཟོས་སོང་ཨ། དེ་ནས་འབྲིང་ས་ལས་ཡུལ་ལུང་ལུང་ཚན་གཅིག་པ་སྐྱིད་སྡུག་དེ་ཚོ་མཉམ་དུ་བསྡད་མི་ཐུབ་མི་བ་གཅིག་གཅིག་ལ་ལྷ་དང་འདྲེ་དང་དེ་ཚོ་གི་རྙོག་དྲ་གི་ཁོ་གཅིག་རེད་ཁོ་གཉིས་རེད་ཟེར་ནས་གཅིག་གཅིག་རུག་རུག་ཆུ་ནས་བྱེད་མི་ཐུབ་མི་རུག་རུག་ཚོ་བྱེད་འོང་ལས་དང་ཁ་ངན་ཚིག་ངན་རྡུང་རེས་བྱས་ནས་མཐོང་འདུག་དགོས་མི་དེ་འདྲ་བཟོས་སོང་ཨ། ཆུང་ས་ལས་ཨ་ནི། ད་གནས་ཆུང་ཡིན་ན། སོག་པོ་ནང་ལ་བསྟེན་དུས་ནི་ཧོར་ལྷ་པེ་ཧར་རྒྱལ་པོ་ཟེར་བཞིན་འདུག་བ། བསམ་ཡས་ལ་བསྟེན་དུས་ནི་པེ་དཀར་རྒྱལ་པོ་ཡིན་ན་ཅིག་རེད་ཟེར་གྱིན་འདུག་བ། ཨ་ནི་དགེ་ལུགས་ཚང་གི་གནས་ཆུང་དེ་འབྲས་སྤུངས་ཚང་གི་བསྟེན་དུས་ནི་ཨ་ནི་འབྲས་སྤུངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་གོ། གནས་ཆུང་ཆོས་རྒྱལ་ཆེན་མོ་ཡིན་ན་ཅིག་ཡིན་ཟེར་གྱིན་འདུག་བ། གཞུང་བསྟེན་གྱི་དགྲ་ལྷ་དང་ཅི་འགའ་ཡིན་ཟེར་གྱི་འདུག་བ། གཞུང་མགོ་རྟིང་ལོག་ཚར་དུས་དེ་རུ་གཞུང་བསྟེན་གྱི་དགྲ་ལྷ་ཟེར་གྱི་ད་ག་བ་ཡོད་ཤེ་ན་ངས་ནི་ཧ་མི་གོ། ཨ་ཡ་ད་དུག་སེ་རེད། ད་དུག་སེ་བྱས་འོང་དུས་ལས། ད་ཡུལ་ཇག་ནང་ལ་ཡོད་པའི་གི་སྡེ་པ་ར་གོང་མི་མང་པ་ར་གོང་ཆོལ་ཁ་གསུམ་གྱི་མི་མང་ཁྲི་དྲུག་བདུན་ཚོད་ཀྱི་ཡོད་འདུག་མི་དེ་ཚོ་ཚང་མ་ཐམས་ཅད་ནི། འོ་ད་ཁམས་པ་འདྲ་ཡིན་ན་ཁམས་པ་ཁམས་རིགས་ཀྱི་ཞེན་ཁོག་གི་ཐོག་ནས་མི་དེ་ཚོ་ཚུར་རུག་རུག་ཅིག་རེད་འོང་ན། འོ་ཡ། ཆོས་ལུགས་གྲུབ་མཐའ་དང་ལྷ་འདྲེ་འཐབ་རྩོད་ཀྱི་ཆ་ནས་ཚང་མ་ཕར་འཐོར་འགྲོ་གི་འདུག་བ། ཨ་ནི་ཆོལ་ཁ་གསུམ་ཀ་དེ་འདྲའི་རེད་བ། སྐྱིད་པ་རེད་བ། དབུས་གཙང་དེ་འདྲའི་རེད་བ། ཚུར་རུག་རུག་ཅིག་རེད་འོང་ན་ཨ་ནི་ལྷ་འདྲེ་འཐབ་རྩོད་དང་བླ་མ་སྲུང་མ་དང་ཆོས་ལུགས་གྲུབ་མཐའ་དང་དེ་ཚོ་གི་ཡང་ཞེན་ཁོག་ཁུར་རེ་བས་འོང་དུས་ཨ་ནི་ཆོལ་ཁ་གི་ཞེན་ཁོག་དེ་བརླག་འགྲོ་གི་འདུག་བ། ཨ་ནི་ཁམས་པ་སྡུག་ཤོས་ཁམས་པ་འདྲ་རེད་འདུག་ང་རང་ཚོ་ཁམས་པ་མི་དེ་དུ་ཚོའི་ཁམས་པ་གི་ཁ་ཕོ་རུ་འདྲ་ཅིག་བཟུང་ལེ་ཡིན་སའི་ལ་རྒྱ་འདྲ་ཅིག་ཡོད་མདོག་མདོག་བས་ཚོའི་རུག་རུག་འདྲ་རེད་འོང་ལེ་དང་ལྷ་འདྲེ་དང་ཆོས་ལུགས་གྲུབ་མཐའ་དེ་ཚོ་གི་རྙོག་དྲ་ཐུག་འོང་ལེ་དང་ཚང་མ་ཨ་ནི་གཅིག་གཅིག་ཡིད་ཆེས་མེད་ཞེན་འཐོར་འགྲོ་ཡ་དེ་འདྲ་དེ་འདྲ་ཤ་སྟག་བྱས་ནས་བསྡད་པ་རེད་བ། ད་ད་ལྟ་བར་དུ་དེ་འདྲ་ཤ་སྟག་བྱས་ནས་ང་རང་ཚོ་བསྡད་པ་རེད་བ། ད་ད་རེས་འབྲས་སྤུངས་ལ་གནས་ཆུང་བཀའ་ལུང་ཡིན་ན་ཅིག་ཕབ་པ་རེད་ཟེར་ནས་ཕབ་ནས་དེ་ནས་ཁོ་ལྷ་འཆམ་ཤོར་ན་འདྲེ་འཆམ་ཤོར་ན་གང་ལྟར་ཕུ་འཆམ་ཡང་འཆམ་ཅིག་བྱས་འོང་དུས་ལས། གདན་ས་སེ་འབྲས་དགེ་གསུམ་ནང་ལ་བརྩི་བཀུར་བྱེད་ས། བཀའ་མདོ་རྒྱུད་ཀྱི་དབང་ལུང་མན་ངག་ཡོད་ས། མཁས་བཙུན་བཟང་གསུམ་ཡིན་ས། མཁས་བཙུན་གཙང་གསུམ་ལ་ཡོད་ས། གཞུང་ལུགས་ཀྱི་བཀའ་རབ་འབྱམས་ཡོངས་སུ་རྫོགས་པ་འདི་ལྟ་རྒྱུ་ཡོད་ཚད་འདི་ལྟ་ཚར་མཁན་གྱི་བླ་མ་ལས་ཅན་གྱི་སྐྱེས་བུ་དམ་པ་དེ་འདྲའི་ཆབ་སྲིད་མི་བྱེད་ནས་ཆོས་ལུགས་ཁོ་ན་ལ་བསམ་བློ་གཏོང་གཞུང་ལུགས་ཁོ་ན་ལ་འབད་བརྩོན་བྱས་ནས་བཞུགས་བསྡད་མཁན་གྱི་བླ་མ་ཉམ་ཆུང་དེ་ཚོ་ལས། ཨ་ནི་གནས་ཆུང་ལྷ་ཕར་འོང་དུས་ལ་ཨ་ནི་མིག་ལོག་བལྟས་ནས་དེ་ནས་སྤོ་གཡུག་བྱས་ནས་དེ་འཆང་རྒྱལ་སོང་ཟེར་གི་འདུག་ཨ་ཡ། དེ་ནས་ཕུ་འཁྲབ་ཡ་འཁྲབ་པའི་ཕུ་དཀྲོག་མདའ་དཀྲུག་ཕུ་དཀྲུག་མདའ་དཀྲུག་བྱས། ཕྱི་དཀྲུག་ནང་དཀྲུག་བྱས། བོན་ཕུང་ཆོས་དཀྲུག་བྱས་ནས་སྤྱི་ཚོགས་ནང་དཀྲུག་ནས་རྒྱུག་འདུག་མི་ད་དེ་འདྲའི་བླ་མ་དགེ་བཤེས་དེ་ཚོ་ལ་ཁ་བཏགས་འདྲ་ག་གཏོང་ཁ་བྱས་སོང་ཟེར་གི་འདུག་ཨ། བླ་མ་ཚད་ལྡན་དེ་ཚོ་ལ་དེ་ནས་མིག་ལོག་ལྟ་སྤོ་གཡུག་བྱས། དེ་འདྲ་བྱས་ཟེར་གི་འདུག་ཁོ་དེ་འདྲ་གི་དཀྲུག་མཁན་ཅིག་རེད་བ། འོ་འདུག་ཟེར། ད་དེའི་ཁ་ལ་ཨ་ཀྲུག་ཚེ་བརྟན་ཟེར་ཡ་དེ་དང་གོ་བོ་བློ་བཟང་ཕན་བདེ་ཟེར་ཡ་འདི་ཚོ་བྲིས། ད་འབའ་པ་དང་ལི་ཐང་གི་མི་འདྲ་གི་རེད་དེ་ཡོད་རེད་བ། ད་འདི་ཚོ་གི་ནང་ནས་ད་ཁོ་གཉིས་ཀྱི་ག་ཟེར་དེ་སྔ་ཕན་ཆོད་ལ་ཨ་ཀྲུག་ཚེ་བརྟན་གི་འདྲ་ལ་ཆ་མཚོན་ནས་བཤད་པ་ཡིན་ན། དེ་ནས་བོད་ཟེར་ཡ་དེ་ཁྱི་ཁུངས་མེད་དེ་མི་མི་གཅིག་གི་ཨ་ནི་བཀའ་དང་དགོངས་པ་དེ་འགྲོ་ན་དེ་རེད་དེ་མི་གི་བཟང་འདྲ་དེ་འདྲའི་ཁོའི་ལས་ཀ་ལས་ཚད་ཚང་མ་ཐམས་ཅད་བོད་མི་མང་ལ་བསམ་བློ་གཏོང་མ་མྱོང་པ། བོད་མི་མང་དོན་དུ་བྱས་མ་མྱོང་པ། ཨ་ནི་མི་གཅིག་གི་དོན་དག་ལ་བསམ་བློ་གཏོང་ནས་བྱས་བསྡད་ཡོད་ཟེར། ཐ་ན་སྤྱི་ཚོགས་ཡུལ་ཇག་གི་སྤྱི་ཚོགས་ནང་ལ་མི་བོད་པ་གི་མི་གཅིག་གི་དབུགས་གཏོང་ལེན་ཚང་མ་ཐམས་ཅད་མི་གཅིག་གི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད། དེ་འདྲ་བཤད་སོང་བ། ད་ད་རེས་ལྷ་གི་གནས་ཆུང་གི་ཁོ་ལས་ཡག་པོ་ཅིག་བཤད་འདུག་བ། ཁོ་གཉིས་གཉིས་ཕུ་འཆང་ཡ་འཆང་བྱས་གཉིས་དེ་གཉིས་གཉིས་ལ་དགེ་ལུགས་ཀྱི་སྤྱི་འཐུས་གཉིས་ལ་ཡག་པོ་བཤད་འདུག་བ། རང་ཅག་དགེ་ལུགས་པའི་མགྲིན་ཚབ་པ་ཟེར། ཨ་ནི་ག་རེ་ཟེར་དགོས་རེད་ཀོ། རིག་པ། རིག་པ་ཟེར་དུས་ད་ཞྭ་རོ་འཁྲབ་མཁན་ལ་གོ་གི་ཡོད་རེད་བ། ཟློས་གར་བ། ཟློས་གར་འཁྲབ་མཁན་རང་རེད་བ་ད། ཟློས་གར་འཁྲབ་དེ་རེད་བ། འོ་ད་ཟློས་གར་འཁྲབ་མཁན་དགེ་བཤེས་ལྷ་རམས་པ་ཟེར་དུས། གང་དེ་ནས་མ་མིང་དེ་ཚོ་མིང་བྱང་དེ་ཚོ་ཀློག་འོང་དུས་ཨའི་ཤ་སུ་ཁྱེད་སང་སང་འགྲོ་གི། ཅི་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 དེ་དགེ་བཤེས་ལྷ་རམས་པ་སུ་ཅིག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 ་དེ་དགེ་བཤེས་ལྷ་རམས་པ་ཉིན་ཉིན་ཉིན་ཟེར། ཅི་ཞི་བུ་ཅི་ཅིག་ཞིག་ཡིན་ས་རེད་སང་སང་། སྐྱོབ་པའི་ཕ་མགོན་པའི་མ་འདྲ་ཅིག་ཞི་བུ་ཅིག་བྱེད་ཐུབ་ས་རེད་སང་སང་ར་ཡིན་ས་རེད་སང་སང་འདྲ་ཅིག་ཡི་གེ་དེ་ཚོ་མར་བྲིས་འོང་དུས་དེ་འདྲའི་མིང་དེ་ཚོ་ཆེན་པོ་མཇལ་འོང་གི་འདུག་བ། འཁྲབ་རྒྱུ་དེ་ད་ཟློས་གར་འཁྲབ་མཁན་རང་རེད་བ། རིག་པ། རིག་པ་ཟེར་དུས་ཁམས་པ་གི་ནང་ལ་རིག་པ་འཁྲབ་ཟེར་ནས་ཟློས་གར་འཁྲབ་མཁན་དེ་ལ་རིག་པ་འཁྲབ་མཁན་ཟེར་དགོས་ར། རིག་པ་ནི་དེ་ལ་ཡང་རྒྱུད་ལ་འགོང་པོ་ཞུགས་ནས་ད་དེ་སྔ་ཕན་ཆོད་ལ་ཨ་ཀྲུག་ཚེ་བརྟན་གཙོ་བོ་བྱས་ནས་དེ་གོ་བོ་བློ་བཟང་ཕན་བདེ་ཁོ་ཚོ་གྲས་ཀྱི་གྲོས་ཚོགས་ནང་ཡ་ག་ཡར་འགྲོ་ནས་དེ་རྡོ་རྗེ་ཤུགས་ལྡན་ལ་ད་འགོང་པོ་ཡིན་ན་ཁྱེད་ཅིག་རེད། ལྗང་འགོང་ཁྱེད་ཅིག་རེད་ཟེར་ནས་བཤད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 ་མཐའ་མ་དེ་ཉིད་ཁོ་རང་ཉིད་ལ་འགོང་པོ་ཟེར་བྲིས་འདུག་འགོང་པོ་རྒྱུད་ལ་བརླམས་ཏེ་ཟེར། དེ་ཁོ་གཉིས་ཀྱི་སེམས་ནང་ལ་ད་འགོང་པོ་ཞུགས་བསྡད་ཡོད་རེད་ཟེར་གྱི་འདུག་བ། འོ་དེ་འདྲ་རེད། དེ་འདྲ་རེད། བྱས་ཙང་དེ་ཚོ་ཚང་ལས་ག་རེ་ཟེར་ན་ལས་རྒྱུ་འབྲས་ཟེར་མི་དེ་དེ་འཁོར་རྒྱུ་མེད་པའི་གི་བཟོ་འདྲ་གཅིག་ཕྱོགས་གཅིག་ལ་བལྟ་ན་ཡོད་རེད་དེ། ཕྱོགས་གཞན་ཞིག་ནས་བསམ་བློ་གཏོང་ན་ལས་རྒྱུ་འབྲས་ཀྱི་འཁོར་རྒྱུ་འདུག་བ། ད་ཁོ་གཉིས་ཞི་བུ་གྱི་ཡི་གེ་ལས་སྤྱི་འཐུས་བྱས། དགེ་ལུགས་ཀྱི་སྤྱི་འཐུས་བྱས་ནས་ཞི་བུ་འཁྲབ་སོང་བ། འོ་རྡོ་རྗེ་ཤུགས་ལྡན་ལ་འགོང་པོ་ནི་འགོང་པོ་ཟེར། ད་རྡོ་རྗེ་ཤུགས་ལྡན་དང་དེ་ཚོ་ང་འདྲ་ཡིན་ན་མི་ཤ་ཡིན། ལྷ་རེད་ཟེར་ནས་དངོས་སུ་གི་མཇལ་མ་མྱོང་། འདྲེ་རེད་ཟེར་ནས་དངོས་སུ་གི་རིག་མ་མྱོང་། ང་གཅིག་བྱས་ན་ལྷ་མཇལ་མ་མྱོང་བ་དེ་ང་མི་བསོད་བདེ་མེད་ཟེར་ལེ་ཡིན་གྱི་རེད། གཉིས་བྱས་ན་འདྲེ་རིག་མ་མྱོང་བ་དེ་ང་རླུང་རྟ་རྒྱུག་ཟེར་ཡིན་གྱི་རེད་བ། འོ་དེ་ཚོ་ཅི་ཁོང་རིག་མ་མྱོང་། ལྷ་མཇལ་མ་མྱོང་། འདྲེ་རིག་མ་མྱོང་སྟེ། ཡིན་ན་ཡང་ད་རྡོ་རྗེ་ཤུགས་ལྡན་ཚོ་ཚོ་དེ་དངོས་མེད་ཀྱི་ཁོ་རེད་ཨ། ད་དེ་ཚོ་ལ་ཅི་འདྲ་འདྲ། སྡུག་ཅག་འདྲ་ཅིག་ཅིག་བྱས་ནས་མངོན་སུམ་འཛེམ་མེད་ཀྱི་དྲིན་འདྲ་ཁུར་ཕུ་དཀྲུག་ཡ་དཀྲུག་འདྲ་ཕུ་དེ་ཡ་དེ་འདྲ་བྱེད་དགོས་ཡོད་ནོ་སང་སང་འགྲོ། ལྗང་འགོང་རེད་ཟེར་ཡང་འདྲ། འགོང་པོ་རེད་ཟེར་ཡང་འདྲ། དེ་ནས་དམ་སྲི་རེད་ཟེར་ཡང་འདྲ། དེ་འདྲའི་བཤད་འདི་མོ་གཙོ་བོ་ཨ་ཀྲུག་ཚེ་བརྟན་གཙོ་བོ་བྱས་ནས་ད་ཁོ་ཚོ་གྲས་རེད་བ། བྱས་ཙང་ད་དེ་དེ་རེད་ཡིན་གྱི་རེད་དྲན་གི་འདུག་ག་རེ་ཟེར་དགོས་རེད་ཁོ། ཁོ་ལས་ལས་འབྲས་ཁོ་ལས་ཡིན་གྱི་རེད་དྲན་གི་འདུག་བ། ཁོ་རང་ཉིད་འགོང་པོ་རེད་ལབ་འདུག་བ། འགོང་པོ་རྒྱུད་ལ་བརླམས་ཏེ་ཟེར་ནས། རིག་པ་གཉིས་འགོང་པོ་རྒྱུད་ལ་བརླམས་ཏེ་ཟེར་ནས་དེ་ནས་འོ་དེ་འདྲ་བྲིས་འདུག་བ། ཡི་གེ་ནང་འོ་ད་འདུག་སེ་རེད། ད་འདུག་སེ་བྱས་འོང་དུས་ང་ཚོ་བོད་མི་མང་ཟེར་ཡ་དེ་ལས་ངན་དང་ཤ་ཚ་དགོས་ཡ་ཅིག་རེད། འོ་ཡ། གཅིག་གི་བོད་མི་མང་གི་ཚོས་གཅིག་གི་ཞེན་ཁོག་གི་དང་ཤ་ཚ་གི་ཐོག་ནས་ཚུར་རུག་རུག་འདྲ་ཅིག་རེད་ཐུབ་གི་ཡོད་ན། ཆོས་ལུགས་གྲུབ་མཐའ་གི་ཚུར་རུག་རུག་རེད་ཐུབ་གི་མ་རེད། ཆོས་ལུགས་གྲུབ་མཐའ་གི་ད་ཁྱེད་ཤོད་མ་ད་སོ་སོ་སོ་ག་རེ་ཡིན་ན་ཡིན་སུ་ལ་དད་ན་དད་བྱེད་ཆོག་གི་རེད་བ་ཡ། དེ་ཁ་ཤས་ཀྱིས་ཡ་གུ་རུ་རིན་པོ་ཆེ་ཟེར་ཡ་དེ་ཚོ་བྲིས་དུས་གསུམ་སངས་རྒྱས་རེད་ཟེར། སློབ་དཔོན་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་དུས་གསུམ་སངས་རྒྱས་རེད་ཟེར་ནས་བཤད་གི་ཡོད་རེད། ད་ལྟ་ཕ་གི་ལས་ག་རེ་ཟངས་མདོག་དཔལ་རི་ལ་བཞུགས་བསྡད་ཡོད་ཟེར་ཡ་འདྲ། ལྷོ་ནུབ་སྲིན་པོ་ཡུལ་ལ་ཁ་གནོན་མཛད་ནས་བཞུགས་བསྡད་ཡོད་ཟེར་ཡ་འདྲ། དེ་འདྲ་བཤད་བསྡད་གི་ཡོད་རེད་བ། ད་ལྟ་བཤད་བསྡད་གི་ཡོད་རེད། དེ་དད་པ་བྱས་ནས་གསོལ་བ་སྨོན་ལམ་བཏབ་བསྡད་མཁན་མང་པོ་ཡོད་རེད། དེ་ད་ལོས་ཆོག་ལོས་དགོས་ལྟ་དགོས་རེད། ཁ་ཤས་ཀྱིས་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ། ཨ་ནི་འདྲེ་ག་རེ་ཟེར་ལྷ་རེད་ཟེར། རྡོ་རྗེ་ཤུགས་ལྡན་ཟེར་མི་ད་ལྷ་རེད་ཟེར། འདྲེ་མ་རེད་ལྷ་རེད་ཟེར། ལྷ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་ཟེར། ཨ་ནི་འཇམ་དབྱངས་དྲག་ཏུ་ཁྲོས་པ་ཡིན་ཟེར། འཇམ་མགོན་བླ་མ་ཙོང་ཁ་པ་གི་སྲུང་མ་བཀའ་སྲུང་གཉེར་གཏད་བྱས་པའི་གི་བཀའ་སྲུང་ཡིན་ཟེར་ནས་དེ་འདྲ་ཡི་བཤད་གི་ཡོད་རེད་བ། ད་དེ་བཤད་ནས་བསྟེན་གསོལ་བྱས་ན་ཡང་ཆོག་གི་རེད་བ་ཡ། གུ་རུ་རིན་པོ་ཆེ་དུས་གསུམ་སངས་རྒྱས་མངོན་སུམ་གཟིགས་པ་གི་ལྷ་ཡིན་པ་དང་། ད་ལྟ་ཕ་གི་ཟངས་མདོག་དཔལ་རི་དང་ལྷོ་ནུབ་སྲིན་པོ་ཡུལ་ལ་ཁ་གནོན་མཛད་ནས་བཞུགས་བསྡད་ཡོད་པ་རྗེས་ལ་ངོས་འཛིན་བྱས་ནས་གསོལ་བ་སྨོན་ལམ་བཏབ་ཆོག་གི་ཡོད་ན། རྡོ་རྗེ་ཤུགས་ལྡན་ནི་འཇམ་པའི་དབྱངས་ཡིན་པ་དང་། འཇམ་པའི་དབྱངས་དྲག་ཏུ་ཁྲོས་པའི་གི་ལྷ་ཡིན་པ་དང་། ཨ་ནི་གཅིག་འཇམ་མགོན་བླ་མ་གི་དེ་ནི་སྲུང་མ་བསྟན་སྲུང་ཡིན་པ་དེ་ངོས་ལེན་བྱེད་ཆོག་གི་རེད་བ། དེ་བྱས་ན་བྱེད་ཆོག་གི་འདྲ་མཉམ་རེད་བ། ད་དེ་བྱེད་མི་ཆོག་ན། ད་བྱེད་མི་ཆོག་ས་བཤད་ན་ཡང་དེ་ག་རེ་ཟེར་དགོས་རེད་གོ། ཁོ་གུ་རུ་རིན་པོ་ཆེ་དེ་དེ་རེད་ཟེར་དགོས་ཡོད་རེད་བ། དེ་ག་རེ་ཟེར། ཁོ་རང་གི་བུ་ཕྲུག་བསད་མཁན་རེད་ཟེར་ཡང་འདྲ། བོད་ཕུང་མཁན་རེད་ཟེར་ལ་འདྲ། གུང་ཐང་ལ་ཁ་ལས་དུང་ཕང་འཕྲང་ནང་ལས་དུང་ནང་ལ་ཕར་མར་གཡུགས་ནས་སྦས་བཞག་ཡོད་རེད་ཟེར་ཡང་འདྲ། སྔོན་མ་ནས་ཚར་ཚར་རེད་ཟེར་བཤད་མཁན་ཡོད་རེད་བ། འོ་དེ་བཤད་ན་ཡང་ད་ཁོ་རང་འདོད་པ་རེད། བཤད་ཆོག་གི་རེད་བ། མ་ཆོག་རང་ཆོག་རེད། ཨ་ནི་རྡོ་རྗེ་ཤུགས་ལྡན་དེ་ལྷ་མ་རེད་ཟེར། འདྲེ་རེད་ཟེར་ཡང་འདྲ། དམ་སྲི་རེད་ཟེར་ཡང་འདྲ། འབྱུང་པོ་རེད་ཟེར་ཡང་འདྲ། ཅིག་ཅིག་གནོད་གི་རེད་ཟེར་ཡང་འདྲ། དེ་འདྲའི་བཤད་བསྡད་མཁན་ཡོད་ལེ་རེད། ད་དེ་ཚོ་བཤད་ལོས་ཆོག་བཤད་ཆོག་གི་རེད་དྲན་གི་འདུག་ད་བཤད་ཆོག་ན་ཆོག་མཉམ་ཡིན་གྱི་རེད་དྲན་གི་འདུག་མི་ཆོག་ན་མི་ཆོག་མཉམ་ཡིན་གྱི་རེད་དྲན་གི་འདུག་དོན་མདོར་ཧྲིལ་གྱིས་བསྡུས་ནས་བཤད་ན། གྲོ་དགྲ་བོ་རི་ལ་དར་ན་མགར་མགོ་རུ་རེང་ཁུང་ཟེར་འཇིག་རྟེན་གྱི་དཔེ་ཡོད་པ་ནང་བཞིན། ཨ་ནི་ང་རང་ཚོ་བོད་མི་དེ་ཕྱི་ནང་ཚང་མ་ཐམས་ཅད་དེ་ཕུ་དཀྲུག་མདའ་དཀྲུག་བྱེད་མཁན་ནི་མགོ་བོ་གི་གཅིག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཟེར་མཁན། མགོ་དེ་ནས་བླ་མ་ཁ་ཤས་ཚེ་གཅིག་གི་འདོད་པ་ལ་བརྟེན་ནས་དེ་ཚོ་གི་ཕུ་དཀྲུག་ཡ་དཀྲུག་བྱེད་འོང་དུས། བོད་ཕྱི་ནང་ཚང་མ་ཐམས་ཅད་དང་། བཟའ་ཚང་ཚང་མ་ཐམས་ཅད་དང་། དགོན་སྡེ་ཚང་མ་ཐམས་ཅད། ཨ་ནི་བླ་མ་དང་སྲུང་མ་དང་དེ་ཚོ་གི་དོན་དག་ལ་འཁྲུགས་ནས་ང་ཚོ་འཐོར་ཞིག་ཏུ་འགྲོ་བཞག་པ་དེ་རེད་བ། དེ་ནས་མ་འོངས་པ་ལ་ཡིན་ན་ཡང་དེ་ནས་ཁྱེད་ཁོ་རང་ཚུར་རུག་རུག་རེད་ཐབས་མེད་པ། ཚུར་ཟུམ་ཐབས་མེད་པ། རྨ་འདྲ་མ་སོང་ན་ཆེན་པོ་བཟོ་ནས་རྨ་ཁ་ཚུར་ཟུམ་ཐབས་མེད་པ་བཟོ་ཡ་དེ་ཚང་མ་ཐམས་ཅད་མགོ་དེ་ནས་ནི་མར་བཙུགས་བཞག་པ་ཤ་སྟག་ཡིན་པ། ད་འདུག་སེ་རེད། ད་འདུག་སེ་བྱས་འོང་། ད་དེ་རིང་དེ་ནི་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་བོད་མི་ཚང་ནི་སྡུག་མོ་མི་རུང་མེད་མི་ཉམ་ཆུང་། འོ་ཡ་གཅིག་རིག་གནས་སློབ་སྦྱོང་གི་ཞེ་དྲག་མི་འདང་མཁན། ག་སོང་ན་མི་གི་གཡོག་པོ་འདྲ་བྱས་ནས་འཚོ་བ་འདྲ་ཅིག་སྐྱེལ་ཐབས་བྱེད་དགོས་མཁན། འོ་ཡ་དེ་ནས་སོ་སོ་གི་ཁ་སྐུད་པ་ཙམ་ཡང་བཟོ་མི་ཐུབ་མཁན། བཤད་འོང་དུས་ལ་སྟེང་གི་ལྷ་ལྷ་གནས་ཙི་ཙི་གྲངས་མེད་ཀྱི་བདག་པོ་དེ་བོད་པ་ཚོ་ཡིན་བསྡད་པའི་བཟོ་འདྲ་བཤད་ཡོང་མཁན། འོག་གི་དམྱལ་བ་དམྱལ་བ་དམྱལ་ཁམས་18ཀྱི་བདག་པོ་དེ་ཡང་ཁ་ལོ་སྒྱུར་མཁན་བོད་པ་ཚོ་ཡིན་བསྡད་པའི་བཟོ་འདྲ་དེ་འདྲ་བཤད་བསྡད་མཁན། དོན་ངོ་མ་ལ་ཐུག་འོང་དུས་ཚོད་བས་ལས་ཀྱི་ཁ་སྐུད་པ་ཅིག་བཟོ་མི་ཐུབ་ནས་མི་ཅིག་ཉོ་ནས་མི་ལ་རེ་ནས་བསྡད་དགོས་མཁན་གྱི་མི་རིགས་དེ་འདྲ་ཅིག་ང་རང་ཚོ་ཆགས་ཚར་རེད། དེ་ལས་ཚུར་ཁ་དྲོ་ཉམ་ཆུང་གི་ཐོག་ནས་རུག་རུག་ཅིག་རེ་ན་ཡག་པོ་ཡོད་རེད། དེ་ཡང་རེ་ཐུབ་ཀྱི་ཡོད་མ་རེད། ཚང་མ་ཐམས་ཅད་བླ་མ་གི་འཁྲུག་གཞི་བཞག་ནས་འཁྲུག་སྲུང་མ་གི་འཁྲུག་གཞི་ཆགས་ནས་འཁྲུག་གྲུབ་མཐའ་གི་འཁྲུག་གཞི་ཆགས་ནས་འཁྲུག་ཕུ་འཁྲུག་ཡ་འཁྲུག་ཕྱི་འཁྲུག་ནང་འཁྲུག་བྱས་ནས་གཅིག་གཅིག་ཡིད་ཆེས་ཀྱི་མེད་བཟོ་ཚར་ཡ་དེ་རེད། ད་དེ་ལས་ནི་ད་ཅི་བོད་ནང་འདྲ་ཡིན་ན་བོད་མི་མང་ཤོས་བོད་ནས་ཡོད་དུས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ནི་ཆོས་དད་རང་མོས་ཡིན་པ། མི་རིགས་མཐུན་སྒྲིལ་བཟོ་དགོས་ཡ་ཡིན་པ། འོ་ཡ་ཆོས་ལུགས་དད་པ་དེ་ཚོ་རང་མོས་ཡིན་པ། དེ་ཚོ་ལྷ་འདྲེ་དེ་ཚོ་བསྟེན་མི་གི་བསྟེན་ཆོག་པ། མི་བསྟེན་ནང་གི་མི་བསྟེན་ན་ཆོག་པ། བསྟེན་དང་མི་བསྟེན་བར་རུ་ལ་དེ་ནི་རྒྱལ་ཁབ་ཀྱི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གོ་གུང་ཁྲན་ཏང་དང་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དེ་ནི་ཅིག་རྩོད་པ་བྱེད་ཆོག་གི་མེད་པ། མཐུན་སྒྲིལ་གཙོ་བོ་གཞི་བཟུང་དགོས་ཀྱི་ཡོད་པ། ད་དེ་ཚོ་སློབ་གསོ་དེ་ཚོ་ཡག་པོ་རེད་བ། དེ་ཚོ་གི་བཀའ་དྲིན་བརྟེན་ད་བོད་ཐོག་ལ་ཅིག་འདོད་ན་མ་འདོད་ན་ཚང་མ་ཐམས་ཅད་འཇམ་ཏིང་ཏིང་སྤྱི་མཐུན་རྒྱལ་ཁབ་ཀྱི་མི་ཡིན་དུས་སྤྱི་མཐུན་རྒྱལ་ཁབ་ཁྲིམས་སྲུང་བསྡད་དེ་ཚོ་ཡག་པོ་རེད་འདུག་དེ་བསྡད་ཤེས་ན་ཡག་པོ་རེད་འདུག་བ། དེ་ཚང་མ་བཀྲ་ཤིས་བདེ་ལེགས།